ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་སོག་པོའི་ཆོས་ཞུ་བ་རྣམས་ལ་ཡོན་ཏན་གཞི་གྱུར་མ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་དབུ་འཛུགས་གནང་ཡོད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ནག་ཆུ་ཁུལ་འབྲི་རུ་རྫོང་གི་བོད་མི་མང་བོ་ཞིག་འཛིན་བཟུང་བྱས་པའི་ཁྲོད་བོད་མི་དགུ་ལ་བཙོན་འཇུག་ཁྲིམས་ཆད་བཅད་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་2་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཆེན་པོ་ཧོར་གྱི་ཡུལ་གྲུ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་800་ཙམ་གཙོ་བོར་གྱུར་པའི་ཁོ་རི་ཡ་སོགས་ཀྱི་ཁྱོན་བསྡོམས་ཆོས་ཞུ་བ་མི་གྲངས་1000་བརྒལ་བར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཡོན་ཏན་གཞི་གྱུར་མ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་དབུ་འཛུགས་གནང་འདུག་ཚེས་2་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འཆད་ཉན་སྐབས་ཀུན་སློང་རྣམ་དག་འཁྱེར་དགོས་པའི་ལམ་སྟོན་བཀའ་སློབ་སྩལ་ནས། ཕྱི་དངོས་པོ་ཧ་ཅང་ཡར་རྒྱས་ཕྱིན་པའི་དུས་རབས་21་པ་འདིའི་ནང་། ཁྱེད་ཚོ་སོག་པོར་ཆ་བཞག་ན་དངོས་པོ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་སྐབས་འདིར་ཡང་ཆོས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་དགོས་ཀྱི་ཡོད་སྟབས། དུས་ད་ལྟ་ཡིན་རུང་འབྲེལ་བ་དང་དགོས་མཁོ་ཡོད་པ་ཞིག་ཆགས་ཡོད་པ་སོགས་གསུངས་ཡོད། ཐེངས་འདིའི་ཉིན་གསུམ་རིང་གི་གསུང་ཆོས་སྐབས་གོང་ས་མཆོག་གིས་སོག་པོའི་ཆོས་ཞུ་བ་རྣམས་ལ་བཀའ་དབང་དང་། དེ་བཞིན་དད་ལྡན་སོག་པོའི་ཆོས་ཞུ་བ་རྣམས་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གཏན་འཁེལ་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཟླ་བ་11་པའི་ཚེས་30་ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ནག་ཆུ་ཁུལ་འབྲི་རུ་རྫོང་གི་བོད་མི་དགུ་ལ་བཙོན་འཇུག་ཁྲིམས་ཆད་བཅད་པའི་ཁྲོད། ཚོང་ལས་གཉེར་མཁན་བསྟན་འཛིན་རང་གྲོལ་དང་སྟོབས་ལྡན་གཉིས་ལ་སོ་སོར་ལོ་5་རེ་གི་བཙོན་འཇུག་ཁྲིམས་ཆད་དང་། དགེ་འདུན་པ་དཀོན་མཆོག་ཆོས་འཕེལ་ལ་ལོ་6་གི་བཙོན་འཇུག་ཁྲིམས་ཆད་བཅད་པ་ཤེས་པ་ལས། མི་གཞན་པ་ཚོའི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་བྱུང་མེད་ཟེར། ཁོང་ཚོར་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་ཚུལ་དང་ཁ་བྲལ་ལས་འགུལ་སྤེལ་ཚུལ་གྱི་ཉེས་འཛུགས་བྱས་པ་ལས་གནས་ཚུལ་གསལ་བོ་ཤེས་རྟོགས་བྱེད་ཐུབ་མེད། ད་ལྟ་རྒྱ་ནག་གཞུང་གིས་འབྲི་རུ་ས་གནས་སུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་དང་། གོང་བརྗོད་ཁྲིམས་བཤེར་དེ་ཡང་གསང་བ་དམ་པོའི་ཐོག་བྱས་ཡོད་འདུག་ད་ལྟ་ཁྲིམས་ཆད་བཅད་ཟིན་པའི་བསྟན་འཛིན་རང་གྲོལ་ནི་དགུང་ལོ་32་དང་ཆུང་མའི་མིང་ལ་ཚེ་རིང་དཔལ་འཛོམས་དང་བྱིས་པ་གསུམ་ཡོད་འདུག་སྟོབས་ལྡན་ནི་དགུང་ལོ་30་དང་ཆུང་མའི་མིང་ལ་དར་དགའ། བྱིས་པ་གསུམ་ཡོད་འདུག་དགེ་འདུན་པ་དཀོན་མཆོག་ཆོས་འཕེལ་ནི་དགུང་ལོ་28་དང་། དེ་སྔོན་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་དུ་ལོ་མང་རིང་སློབ་གཉེར་གནང་མྱོང་མཁན་ཞིག་རེད། ཉེ་ཆར་དབྱིན་ཇིའི་སྦི་སྦི་སི་ཡི་གསར་འགོད་པ་ཞིག་བོད་ཀྱི་ས་ཁུལ་ཞིག་ལ་བསྐྱོད་ནས། བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་སོགས་ཀྱི་ཐད་ལ་དངོས་སུ་ས་གནས་བོད་མི་ཚོར་བཅར་འདྲི་བྱེད་ཐུབ་ཡོད་ལ། རྒྱ་ནག་ཕྱོགས་ནས་དེ་ནི་ཏཱ་ལའི་ཁ་བྲལ་ཤོག་ཁག་གི་ངན་སྐུལ་དང་དངུལ་གྱི་བསླུ་བྲིད་བྱས་ཚུལ་བརྗོད་བཞིན་ཡོད། ཡིན་ན་ཡང་རང་ལུས་མེར་སྲེག་གཏོང་མཁན་ཞིག་གི་ནུ་བོས་སྦི་སྦི་སི་ཡི་གསར་འགོད་པར་གསུངས་རྒྱུར། ངའི་ཕུ་བོ་ནི་བྱིས་པ་གཉིས་ཀྱི་ཨ་ཕ་ཡིན་ཞིང་། རང་སྲོག་ལམ་ནས་རང་གི་ཚེ་སྲོག་བློས་བཏང་བ་རེད། འོན་ཀྱང་དེ་ནི་གོང་ས་ཏཱ་ལའི་བླ་མས་དངུལ་སྤྲད་པ་དེ་འདྲ་རྩ་བ་ནས་མ་རེད། ངའི་ཕུ་བོ་མི་ཧ་ཅང་གཞུང་དྲང་དང་བསམ་བློ་ཡོད་པ་དེ་འདྲ་ཡིན་ཞེས་ཁོང་གིས་མུ་མཐུད་དུ། བོད་མི་ཚོ་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱུར་ཡོད། གྲོང་ཁྱེར་ནང་ལས་ཀ་རག་གི་མེད་ལ། བོད་མི་ཚོར་ནམ་རྒྱུན་མཐོང་ཆུང་བྱས་ནས་ལས་ཀ་བཙལ་ཁག་པོ་རེད་ཅེས་གསུངས་འདུག་དེ་མིན་བོད་རིགས་བུད་མེད་གཞན་ཞིག་གིས་ཀྱང་གོང་བརྗོད་གསར་འགོད་པར་ཁོང་གི་ཕ་ཡུལ་དུ་བོད་མི་ལྔ་དྲུག་ཅིག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁ་ཤས་ཀྱི་ནང་མི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་ལྟ་གར་ཡོད་གནས་སྟངས་གསལ་ཆ་མེད་ཚུལ་འགྲེལ་བརྗོད་བྱས་འདུག་དེ་མིན་བདུན་ཕྲག་སྔོན་མར་ཨ་རིའི་ཉིའུ་ཡོག་དུས་བབ་ཀྱི་ཚགས་པར་ནང་བོད་ནང་དུ་བོད་མི་ཚོས་རྒྱ་ནག་གཞུང་གི་བཙན་གནོན་བཟོད་བསྲན་བྱེད་མ་ཐུབ་པར། བོད་མི་ཚོས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་ནས་སེམས་ཁོང་གི་དཀའ་སྡུག་ཕྱིར་འདོན་བྱེད་བཞིན་ཡོད་ཚུལ་བརྗོད་འདུག་ད་ལྟ་ཉི་ཧོང་ནང་གཟིགས་སྐོར་གནང་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་ཚེས་3་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་ཐུག་འཕྲད་གནང་ཡོད་ལ། སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་དབུ་ཁྲིད་རྣམ་གཉིས་ཀྱི་ཟུང་འབྲེལ་གསར་འགོད་ལྷན་ཚོགས་ཐོག་ཁོང་གཉིས་ཀྱིས་རྒྱ་ནག་ཕྱོགས་ནས་གློ་བུར་དུ་ཤར་རྒྱ་མཚོའི་མཁའ་དབྱིངས་སྲུང་སྐྱོབ་ཀྱི་ངོ་རྟགས་ཁྱབ་ཚུལ་གསལ་བསྒྲགས་བྱས་པའི་གནད་དོན་ཐོག་གླེང་མོལ་གནང་ཡོད་ལ། ཨ་རིའི་ཕྱོགས་ནས་རྒྱ་ནག་གིས་ཕྱོགས་གཅིག་གིས་ཤར་རྒྱ་མཚོའི་གནས་སྟངས་ལ་འགྱུར་བ་གཏོང་རྩིས་ཀྱི་གནས་ཚུལ་དེའི་ཐད་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཚུལ་དང་། དེ་ནི་རྒྱ་ནག་གིས་མངའ་ཁུལ་གྱི་གནས་སྟངས་ཛ་དྲག་བཟོ་ཐབས་ཀྱི་ཉེན་ཁའི་བརྡ་ནོར་ཐེབས་རྩིས་ཡོད་ཟེར། དེ་བཞིན་འདས་པའི་ལོ་60་ནང་བཞིན་ཨ་རིའི་ཕྱོགས་ནས་ཉི་ཧོང་ནི་ཤར་ཨེ་ཤི་ཡའི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་གི་རྨང་རྡོར་ཡིད་ཆེས་བྱེད་བཞིན་ཡོད་ཟེར། དེ་བཞིན་ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་གིས་ད་ཐེངས་ཇོ་བྷའི་ཌེན་གྱིས་ཉི་ཧོང་ནང་གི་གཟིགས་སྐོར་ནི་ཧ་ཅང་གནད་ལ་འཁེལ་བ་དང་། ཨ་རིས་མུ་མཐུད་དུ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཆེན་མོའི་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་ནུས་ཤུགས་སྐྱོན་ཐུབ་པར་ཡིད་ཆེས་ཡོད་པ་གསུངས་འདུག་ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་ཞུ་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།